རྒྱ་གར་གྲོས་ཚོགས་འོག་མ་ལོག་ས་བྷའི་ནང་ཕྱི་ལོ་1959་ཟླ་བ་4པའི་ཚེས་27ཉིན་སྲིད་བློན་ཇོ་ཝར་ལ་ནེ་རུ་མཆོག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་དུ་ཆིབས་བསྒྱུར་གནང་དགོས་བྱུང་སྐོར་གསུང་བཤད་གནང་བའི་སྙིང་དོན་དུ་ཟེར། ད་པཎ་ཌི་ནེ་རུའི་གསུང་བཤད་ཅིག་རེད། རྒྱ་ནག་གཞུང་ནས་རྒྱ་གར་གཞུང་ལ་བདེན་པ་མེད་པའི་སྐྱོན་འཛུགས་ཀྱི་སྐད་ཆ་བཤད་པ་དེ་ཚོ་ངོ་རྒོལ་གནང་སྟེ་ཟེར། ཏཱ་ལའི་བླ་མ་ང་ཚོས་བཙན་དབང་བྱས་ཏེ་ཉར་ལུགས་བཤད་པ་དེ་ནི་བདེན་པ་མ་རེད། ང་ཚོ་རྒྱ་གར་གྱི་ཁྲིམས་ལུགས་གང་འདྲ་ཞིག་ཡོད་རྒྱ་མིས་ཤེས་ཀྱི་མེད་པ་འདྲ་ཞེས་དང་། དེ་བཞིན་པཎ་ཆེན་བླ་མས་ཀྱང་ཁྱད་མཚར་པོའི་གསུང་བཤད་གནང་བ་ཡང་ང་ཚོ་བློ་ཕམ་བྱུང་། ཏཱ་ལའི་བླ་མ་མཇལ་བར་པཎ་ཆེན་བླ་མ་དང་རྒྱ་ནག་གཞུང་གི་སྐུ་ཚབ་སུ་ཕེབས་འདོད་ཡོད་ཀྱང་ཕེབས་ཆོག་དེ་ལ་དགག་བྱ་མེད། བསམ་བློ་མཐུན་མིན་ཇི་འདྲ་ཡང་ང་ཚོས་སྐུ་མགྲོན་ལ་མཐོང་དང་གུས་བརྩི་ཞུ་རྒྱུ་ཡིན་ཞེས་དང་། རྒྱ་ནག་གཞུང་ནས་རྒྱ་གར་ལ་རྒྱ་སྐྱེད་རིང་ལུགས་ཤིག་སྐྱོན་འཛུགས་བྱས་པ་ཁྱད་མཚར་པོ་རེད། དབྱིན་ཇིས་རྒྱ་གར་བཟུང་དུས་བོད་ཀྱི་ནང་ལ་དབང་ཆ་སླེབས་ཐབས་ཕྲན་བུ་རེ་བྱས་ཡོད་པ་དེ་ཚོར་ང་ཚོས་ཡག་པོ་མ་རེད་བསམ་གྱིན་ཡོད། རྒྱ་གར་དང་། རྒྱ་གར་རང་དབང་བྱུང་བའི་རྗེས་ལ་བོད་ནང་རྒྱ་གར་གྱི་ཚོང་རའི་སྲུང་སྐྱོབ་དང་རྟ་ཁྲག་འགྲུལ་ཁང་སོགས་ཚང་མ་ཕར་སྤྲད་པ་ཡིན། ང་ཚོས་དམ་བཅའ་བྱས་པའི་སྲིད་བྱུས་གསུམ་ཡོད། དང་པོ། རྒྱ་གར་རང་ལ་བདེ་འཇགས་བྱུང་ཐབས། གཉིས་པ། རྒྱ་ནག་དང་གྲོགས་པོ་བྱས་ཏེ་སྡོད་རྒྱུ། གསུམ་པ། བོད་དང་བོད་མི་རྣམས་ལ་སེམས་ཀྱི་བརྩེ་དུང་བྱེད་རྒྱུ་བཅས་ཡིན་ས། ད་པཎ་ཌི་ནེ་རུའི་འདི་རེད། ག་སོ་དམ་བཅའ་རབ་འདི་འདི་གསུམ་རེད། བོད་དང་བོད་མི་མང་ལ་སེམས་ཀྱི་བརྩེ་དུང་བྱེད་རྒྱུ་བཅས་ཡིན། སྲིད་བྱུས་འདི་ནི་ད་ལྟ་ཡང་ཡིན་ལ་མ་འོངས་པ་ཡང་དེ་བཞིན་གནས་རྒྱུ། དེ་བཞིན་ཤར་ཕྱོགས་རྒྱལ་ཁབ་དང་འཛམ་གླིང་ཞི་བདེའི་ཆེད་དུའང་ཡིན། ཞེས་དང་། ཡང་སྲིད་བློན་ནེ་རུས། རྒྱ་ནག་སྲིད་བློན་ཀྲོའུ་ཨེན་ལེ་ལོ་གསུམ་གྱི་སྔོན་ལ་མཇལ་དུས་བོད་སྐོར་བཀའ་མོལ་རྒྱུན་རིང་པོ་ཞིག་བྱུང་། ཁོང་གིས་བོད་རྒྱ་ནག་གི་ཁོངས་ཤིག་རེད་གསུངས་པ་མ་གཏོགས་རྒྱའི་ཞིང་ཆེན་ཡིན་པར་ངོས་འཛིན་རྩ་བ་ནས་བྱས་ཡོད་པ་མ་རེད། གང་ཡིན་ཟེར་ན་རྒྱ་མི་རང་གི་རྩ་བའི་མི་རིགས་དང་བོད་མི་ཐ་དད་ཡིན་པའི་རྐྱེན་གྱིས་རེད། ད་དུང་ཁོང་གིས་གསུང་ཡག་ལ་རྒྱ་ནག་ནས་བོད་ལ་གུང་ཁྲན་ལྟ་སྤྱོད་བཟོ་ཡག་དེ་ཁྱད་མཚར་པོ་རེད། བཙན་དབང་གིས་ལྟ་སྤྱོད་བསྒྱུར་ན་ཡོང་གི་མ་རེད། ང་ཚོའི་བསམ་བློའི་ནང་ལ་མེད། ལུང་ཁུག་དེ་འདྲ་བ་ལ་བཅོས་བསྒྱུར་ག་ལེ་ག་ལེ་བྱེད་པ་མ་གཏོགས་ལམ་སང་ཡོང་ཡག་རྩ་བ་ནས་མེད། དེ་ཚོ་ཕར་འགྱངས་གང་རིང་རིང་འཇོག་རྒྱུ་ཡིན་ཞེས་ང་རང་ལ་གསུངས་བྱུང་། དེ་དུས་ཏཱ་ལའི་བླ་མ་རྒྱ་གར་ལ་བཞུགས་ཡོད། ཁོང་གིས་ག་རེ་གསུངས་པ་ཚང་མ་ཏཱ་ལའི་བླ་མར་ཞུས་ཏེ་གྲོས་ཆོད་ནང་གསལ་བ་དེ་ཚོ་དང་ནང་གི་རང་དབང་ལ་ཞལ་བཞེས་གནང་སྟེ་མཉམ་འབྲེལ་ཡག་པོ་གནང་དགོས་ཞུས་པ་ཡིན། ཏཱ་ལའི་བླ་མས་ཀྱང་དེ་རང་རེད། ཆོས་ལ་གནོད་པ་མ་བྱས་ཕྱིན་བཅོས་བསྒྱུར་དགོས་པའང་འགའ་ཤས་ཡོད་པ་དེ་ཚོར་ག་ལེ་ག་ལེ་བྱེད་རྒྱུ་ཡིན་ཞེས་མོས་མཐུན་གནང་བྱུང་། ཐུགས་སྣང་ཆེན་པོ་གནང་གི་འདུག་ཅེས་དང་། ཡང་སྲིད་བློན་མཆོག་གིས་རྒྱ་མིའི་གནས་ཚུལ་ལ་བལྟས་ན་བོད་ནང་ངོ་ལོག་བྱུང་བ་དེ་ཚོ་མཐོ་རིམ་མི་སྣ་ཁ་ཤས་ནས་བཟོས་པ་ལྟ་བུ་བསྟན་གྱི་འདུག་ཀྱང་མཐོ་རིམ་མི་སྣ་ཉུང་ཤས་ཀྱིས་བྱས་པ་ཡིན་ན་དེ་ཙམ་གྱི་ཤུགས་ཡོང་མི་ཐུབ། དེ་ནི་བོད་མི་མང་མི་རིགས་ཚང་མའི་སེམས་ལ་འགུལ་སྐྱོད་ཆེན་པོ་ཞིག་བྱུང་ཙང་། རང་འགུལ་གྱིས་བྱུང་བ་ཞིག་རེད། དེ་ཙམ་མ་ཟད་རྒྱ་གར་མི་མང་གི་སེམས་ལ་ཡང་ཕོག་ཐུག་ཆེན་པོ་བྱུང་བ་དེ་ཚོ་ཡང་སྲིད་དོན་གྱི་སྒོ་ནས་བྱུང་བ་མ་ཡིན། རྒྱ་གར་གཞུང་གིས་བསྐུལ་བ་ཡང་མ་ཡིན། རྒྱ་གར་དང་བོད་གཉིས་སྔར་སྔ་མོ་ནས་ཆོས་དང་ལུགས་སྲོལ་གྱི་འབྲེལ་བ་ཆེན་པོ་ཞིག་ཡོད་པའི་རྐྱེན་གྱིས་རང་བཞིན་གྱིས་རྒྱ་གར་མི་མང་ལ་སེམས་འགུལ་ཐེབས་ཀྱི་ཡོད་པ་རེད། དེ་ལྟ་བུ་རྒྱ་གར་མི་མང་ལ་ཡོད་དུས་བོད་པའི་མི་ལ་ནི་ཡོང་དང་ཡོང་། དེ་ནང་བཞིན་ནང་པའི་རྒྱལ་ཁབ་ཚང་མར་ཡང་ཡོང་བཞིན་པ་རེད། ང་ཚོས་བོད་ཀྱི་སྲིད་བྱུས་ལ་ཇུས་གཏོགས་བྱེད་འདོད་མེད། ང་ཚོས་བོད་མི་མང་ལ་སེམས་གསོ་ཡོད། བོད་མིར་བྱ་བ་ངན་པ་དེ་འདྲ་བྱུང་ཙང་བློ་ཕམ་བྱུང་། རྒྱ་ནག་གི་དཔོན་རིགས་ཚོས་བོད་ནང་བཙན་དབང་དང་དམག་མཚམས་གཅོད་རྒྱུའི་རེ་བ་ཞུ་རྒྱུ་དང་། བོད་ནང་གི་རང་སྐྱོང་ཁས་ལེན་བྱས་པ་དེ་ཚོར་གནས་པ་དང་། བོད་པ་ཚོས་ཀྱང་བརྩི་འཇོག་བྱེད་པའི་རེ་བ་ཡོད། ངས་ཉེ་དུས་ཏཱ་ལའི་བླ་མ་མཇལ་སྐབས་ཁོང་གིས་བོད་ཀྱི་གནས་སྟངས་སྐོར་ཚང་མ་ཞིབ་གསུངས་བྱུང་། ཕོ་བྲང་གི་ཉེ་འགྲམ་ལ་རྒྱ་མིས་མེ་སྒྱོགས་ཀྱི་མདེལ་གཉིས་བབས་ཙང་། དེ་གའི་ནུབ་མོ་བྲོས་ཕེབས་ཡག་གི་ཐུགས་བསམ་འཁོར་བ་ལས་སྔོན་ནས་དེ་འདྲའི་འཆར་གཞི་མེད་ཅེས་གསུངས་བྱུང་ཞེས་སོགས་ཀྱི་གསུང་བཤད་ཞིག་ཀྱང་གནང་འདུག་ཟེར། ད་གསུང་བཤད་འདི་ཁོང་ཚོ་པར་ལི་མེན་ནང་གནང་རེད། ད་འདི་ནང་དེ་འདི་འདུག་ང་། ཡིན་གཅིག་མིན་གཅིག་རྒྱ་མིས་ད་རང་སྐྱོང་ལྗོངས་དེ་ཕ་གི་འདི་བྱེད་ཀྱི་འདུག་ང་། རང་སྐྱོང་ལྗོངས་འདི་པས་ད་དབང་ཆ་ད་རྩ་ནས་མེད་པའི་རང་སྐྱོང་ལྗོངས་རེད། རེད་དེ་རང་སྐྱོང་ལྗོངས་ཡིན་ན་ཅིག་ཡོད་ཟེར་བྱས་ནས། འདི་པས་ལག་ལེན་རུ་བྱེད་མུས་ཀྱི་ཐོག་ལ་ད་ལྟའི་པས་རང་སྐྱོང་ལྗོངས་པས་ཡར་རྒྱས་བཏང་ང་དེ་རང་སྐྱོང་ལྗོངས་ཁོ་ནས་ལོ་ག་ཚོད་ཡིན་ན་ཕྱིན་པའི་རྟེན་འབྲེལ་ཡིན་ན་ཅིག་བྱེད་ཀྱི་ཡིན་ཅེས་ཟེར་དགོས་ཡ་དེ་ཚོ་ད་པཎ་ཌི་ནེ་རུ་དང་ཀྲུའུ་ཨེན་ལེ་གཉིས་སྐད་ཆ་བྱུང་ནས། བོད་རང་སྐྱོང་ཟེར་སྐད་ཆ་འདིའི་སྐོར་ལ་ཁོང་ཚོས་ཟིན་གྱི་འདུག་ང་རྒྱ་མིས་ད་ག་རང་ལ་ཟིན་གྱི་ཡོད་རེད། ད་རང་སྐྱོང་ཡོད་དོན་དག་དོན་གྱི་དབང་ཆ་མེད་པ་དེ་རྒྱལ་བ་རིན་པོ་ཆེའི་གསུང་བཤད་ནས་ཤེས་བཞིན་པ་རེད་དེ། ཡིན་ནའི་ཕྱིའི་སྣང་ཚུལ་ལ་བོད་རང་སྐྱོང་ཡིན་པའི་རྣམ་པ་ཅིག་བསྟན་ཡ་དེ་འདི་རེད། ད་གནད་འགག་འདི་འདྲ་ཅིག་ཐུག་བསྡད་པ་རེད། སྤྱི་ཟླ་5པའི་ཚེས་གནམ་གང་ཉིན། ཉིན་གཉིས་རིང་ཇ་ཡི་པ་ཀ་ཤི་ན་ར་མཆོག་གིས་དབུ་ཁྲིད་འོག་རྒྱ་གར་གྱི་མཁས་པ་སྐད་གྲགས་ཅན་མང་པོས་ཀ་ལ་ཀ་ཏར་བོད་དོན་ཚོགས་འདུ་རྒྱ་ཆེན་པོ་ཞིག་ཚུགས་པ་དེར་གོང་ས་མཆོག་གིས་གསུང་འཕྲིན་ཡང་གནང་ཞིང་། ཚོགས་འདུ་དེ་རྒྱ་གར་ནང་བོད་ལ་རྒྱབ་སྐྱོར་མཁན་གྱི་ཚོགས་པའི་དབུ་ཁྲིད་མང་པོ་དང་བོད་མི་མང་གི་འཐུས་མི་ངོར་ཐར་རྩེ་མཁན་པོ་བསོད་ནམས་རྒྱ་མཚོ་དང་བཀྲས་མཐོང་སྲས་བསོད་ནམས་དཔལ་འབྱོར། སྨར་ཁམས་ཐོས་བསམ་སོགས་ཀྱང་ཡོད་པ་རེད། ཚོགས་འདུ་དེར་བོད་རང་དབང་རང་བཙན་རྒྱལ་ཁབ་དེ་རྒྱ་དམར་གྱིས་བཙན་གསོད་བྱས་ཚུལ་དང་། རྒྱ་མིས་མི་མང་ནས་བོད་ཀྱི་སྲིད་དོན་ལ་རྒྱབ་སྐྱོར་དགོས་ཚུལ། བོད་རང་དབང་བསྐྱར་ལོན་གྱི་དོན་ལ་ཨ་ཕི་རི་ཀ་དང་ཤར་ཕྱོགས་རྒྱལ་ཁབ་ཀྱི་ཚོགས་འདུ་ཞེས་པའི་ལྷན་ཚོགས་ཤིག་འཛུགས་རྒྱུ། བོད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་རྒྱུ་སོགས་ཀྱི་གྲོས་ཆོད་བཞག་པ་རེད་ཟེར། ད་འདི་ཇེ་པ་ཀ་ཤི་ན་ར་ཡན་ཁོང་གི་རེད། ཇེ་པ་ཀ་ཤི་ན་ར་ཡན་ཟེར་མཁན་འདི་ད་བོད་ལ་རྒྱབ་སྐྱོར་ཞེ་པོ་ཅིག་གནང་ཡོད་རེད། དང་པོ་ནས་ཁོང་གི་དམ་བཅའ་རུ་འདི་བོད་རང་དབང་ལ་འགྲོ་ཡག་གི་དམ་བཅའ་བརྟན་པོ་ཅིག་ཡོད་རེད། ཁོང་ཕྱོགས་འགལ་ཚོགས་པ་རེད། འདི་མ་རེད། ཁོང་སོ་ཤ་ལིསྟ་རེད། ཁོང་དང་པོ་རྒྱལ་བ་རིན་པོ་ཆེ་དང་མཇལ་ཡག་འདི། 56་གི་ལོ་བུདྡྷ་ཇ་ཡན་ཏའི་སྐབས་ལ་ཁོང་ལེགས་སྦྱར་བཏང་ག་དེ་ལ་རྡོ་རྗེ་གདན་ལ་ཕེབས་ནས་དེ་ཙང་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་གནས་གཟིགས་གནང་གི་ཡོད་རེད། དེ་ཙང་དང་པོ་མཇལ་ར་འདི་རེད། འདི་ནས་བཟུང་ནས་ཁོང་མ་གཤེགས་བར་དུ་ང་ཚོ་བོད་དོན་ལ་ཞེ་པོ་ཅིག་རོགས་གནང་གི་རེད། ད་རྒྱལ་བ་རིན་པོ་ཆེ་ཕི་ནས་ཕེབས། རི་བོ་ཆེ་ཚོ་འདི་ནས་འབྱོར་བྱེད་དུས་ཨ་ནི་ཁོང་གིས་ཀ་ལ་ཀ་ཏ་ལ་འདི་རྒྱ་ཆེན་པོ་ཞེ་པོ་ཅིག་བྱས་སོང་། ག་སོགས་རེད། ཚོགས་འདུ་རྒྱ་ཆེན་པོ་ཞེ་པོ་ཅིག་བསྐོངས་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་བོད་པས་ཞུ་དགོས་རེད་ཟེར་མཁན་ལ་སོགས་པ། ཨ་ནི་བོད་ག་སོགས་རེད། ཨ་ཕྲོ་ཨེ་ཤི་ཡན་ཚོགས་འདུ་གསར་པ་བཙུགས་ཀྱི་ཡིན་ཟེར་འདི་གང་ག་ཁོང་གིས་ཕྱག་ལས་གནང་ཡ་ཐུགས་རྗེ་རེད། ཞེ་དྲག་རྒྱབ་སྐྱོར་གནང་ཡོད་རེད། ཁོ་རང་མ་གཤེགས་བར་དུ་དཔེ་རྒྱབ་སྐྱོར་གནང་གནང་། ཨ་ནི་འདི་ནས་ཁོང་འདིའི་ནང་ལ་ཞུགས་རེད། བོད་ཀྱི་ག་སོགས་རེད། ད་ལྟ་ད་དཔལ་འབྱོར་གྱི་འདི་རེད་པ། ག་སོགས་རེད། ཊ་སི་ཊི་ཟེར་མཁན་འདི་ཅེར་མེན་གནང་བཞུགས་རེད། ཁོང་གིས་མ་གཤེགས་བར་དུ་ཁོང་ཅེར་མེན་གནང་བཞུགས་རེད། ད་གང་མིན་ཚད་བོད་ལ་བཀའ་དྲིན་ཆེན་པོ་ཅིག་རེད། མི་དེ་འདི་འདྲ་རེད། ད་འདི་ནས་ཇེ་པ་ཀ་ཤི་ན་ར་ཡན་འོ་ད་ཚོགས་འདུའི་གྲོས་ཆོད་དེ་ཚོ་བཞག་ད་འདི་ནས་ཨ་ཕྲོ་ཨེ་ཤི་ཡན་གྱི་ཚོགས་འདུ་འཚོགས་ཡག་གི་གྲ་སྒྲིག་གནང་། ད་འདི་ནང་ལ་སྐད་ཆ་མང་པོ་ཅིག་ཡོད་རེད། འདི་ནས་མ་འདི་རོགས་གནང་མཁན་མི་དེ་ཚོའི་སྒང་ལ་ཇེ་པ་ཀ་ཤི་ན་ར་ཡན་དང་ཌོག་ཊར་མ་ཇུམ་དར། ཨར་ཅཱརྱ་ཀྲི་པ་ལ་ནི། སི་པི་གུཔ་ཏ། ཌི་པི་པ་ར་སཱད་གྷོ་ཤ། ཀ་མ་ཐ་སོགས། ད་དེ་ཚོ་གང་ག་ཕྱོགས་འགལ་ཚོགས་པ་ཤ་སྟག་རེད། གང་མིན་ཚད་ཀྱི་རྒྱབ་སྐྱོར་གནང་བྱས་འདི་གནང་ཡོད་རེད། རྔམ་སྟོན་ཁྲོམ་སྐོར། རྔམ་སྟོན་ཁྲོམ་སྐོར་དེ་དཔེ་མི་སྲིད་པ་ཅིག་བྱས་པ་རེད། ཀལ་ཀ་ཏ་ནང་དཔེ་ཞེ་པོ་ཅིག་བྱས་ནས་ནི་རྒྱ་མི་ལ་རྒོལ་གཏམ་བཏང་ནས་དཔེ་མི་སྲིད་པའི་རྔམ་སྟོན་ཁྲོམ་སྐོར་ཅིག་བྱས་པ་རེད། དེ་ཙང་ཕྲན་རྒྱ་གར་དུ་འབྱོར་ནས་བཟུང་ཉིན་ལྟར་ད་འདི་རེད། ག་སོགས་རེད། མ་སུ་རིར་གསར་འགྱུར་འགོད་མི་ཚོགས་འདུ་ཞིག་གནང་ནས་གོང་ས་མཆོག་གིས་གསུང་བཤད་གནང་བའི་སྙིང་པོ་ལ་ཟེར། ད་མ་སུ་རི་ལ་ཡང་འདི་ཡོང་བ་རེད། ག་སོགས་གསར་འགྱུར་ཚོགས་པ་ཅིག་ཡོང་བ་ནས་རྒྱལ་བ་རིན་པོ་ཆེར་བཀའ་འདྲི་ཞུས་པ། ད་འདི་གསུང་བཤད་འདི་རེད། ཕྲན་རྒྱ་གར་དུ་འབྱོར་ནས་བཟུང་ཉིན་ལྟར་བོད་མི་མང་ལ་དཀའ་སྡུག་ཆེན་པོ་ཡོད་པའི་གནས་ཚུལ་དང་། བོད་མི་ཉམ་ཆུང་མང་པོ་དམར་གསོད་ཀྱི་སྡུག་བསྔལ་ཇེ་ཆེར་འགྲོ་བ་སོགས་གོ་ཐོས་བྱུང་། ནང་པ་སངས་རྒྱས་པའི་ཆོས་དང་བོད་མི་རིགས་རྩ་བརླག་འགྲོ་བའི་ཆེད་ཕྲན་ནས་རང་ཤི་ཁ་རོག་སྡོད་ཐབས་མེད་པར། རྩ་བརླག་མ་འགྲོ་བའི་ཆེད་ཟེར་ཡིན་འདྲ་འདུག་ད་ངས་ཀློག་དུས་དཔེ་གང་བྱུང་མང་བྱུང་ཞེ་པོ་ཅིག་ཀློག་སོང་། བོད་མི་རིགས་རྩ་བརླག་མ་འགྲོ་བའི་ཆེད་ཕྲན་ནས་རང་ཤི་ཁ་རོག་སྡོད་ཐབས་མེད་པར་བརྟེན། བོད་ཀྱི་གནས་ཚུལ་དངོས་འབྲེལ་རྣམས་འཛམ་གླིང་ལ་ཞུ་འབོད་དང་། ཡར་ཐོན་ཅན་གྱི་རྒྱལ་ཁབ་ནང་བདེན་པའི་དཔང་པོ་ཞུ་བའི་དུས་ལ་བབ་འདུག་ཅེས་དང་། བོད་དེ་སྤྱི་ལོ་1950་ཐམ་པ་ཕན་རང་དབང་རང་བཙན་རྒྱལ་ཁབ་ཅིག་ཡིན། ཕྱི་ནང་གང་སར་རང་བཙན་གྱི་ཐོབ་ཐང་ལག་ལེན་དུ་བསྟར་བཞིན་པ་ཡིན། འདི་ནི་སྤྱི་ལོ་1951་ལོ་རྒྱ་དམར་ནས་བཞག་པའི་གྲོས་ཆོད་ནང་དུའང་གསལ་བསྟན་ཡོད། གྲོས་མཐུན་དེའི་འཇོག་སྟངས་དང་དོན་ཚན་སོ་སོའི་གནད་དོན་འགོད་ཕྱོགས་ནས་རྒྱལ་ཁབ་རང་བཙན་གཉིས་དབར་བཞག་པའི་རྣམ་འགྱུར་གསལ་པོ་ཡོད།